ཁྱོད་ཀྱིས་བྱས་ཟིན་པ་དང་བསགས་ཟིན་པའི་དགེ་རྩ་འདྲ་ཕྲན་བུ་ཡོད་ན་དེ་དགེ་བ་ཟད་བྱེད་གཅོད་པའི་རྒྱུ་བཞི་ཡོད་པའི་ནང་ནས་དགེ་བ་ལ་འགྱོད་པ་བྱེད་པ་ཟད་བྱེད་ཅན་དེ་དགེ་བ་ཟད་བྱེད་ཀྱི་རྒྱུ་གཙོ་བོ་གཅིག་དེ་རེད། དེ་དེ་ཡང་ཟད་བྱེད་ཀྱི་རྒྱུ་འགྲོ་གི། དེ་ལྟར་དུ་ནི་དགེ་བ་བྱས་ཟིན་པ་ལ་འགྱོད་པ་མེད་པའི་སྟེང་དུ་ལ་དེ་ནི་དགའ་བ་སྒོམ། དེ་འདྲའི་ཞིག་རྗེས་སུ་ཡི་རང་བྱེད་དགོས་ཀྱི་རེད་གསུངས་རེད། དགེ་བའི་རྩ་བ་ཆེ་ཕྲ་གང་ཡོད་པ་ཐམས་ཅད་ཀུན་སློང་མར་གྱུར་བྱུང་ངས་མར་གྱུར་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་ཆེད་དུ་མ་ཎི་རྡོག་གཅིག་འདོན་བསམ་པ་ལྟ་བུ་ཀུན་སློང་བཅོས་ན་མ་ཎི་རྡོག་གཅིག་འདོན་ཚར་བའི་རྗེས་སུ་ད་དེ་མར་གྱུར་པའི་སེམས་ཅན་ཐམས་ཅད་བདེ་བའི་ཆེད་དུ་ངས་བཟོས་དགོས་པ་ཅིག་ཡིན་དུས་བདེ་བའི་རྒྱུ་གྱུར་ཅིག་ཟེར་ཕར་བསྔོ་བཞག་ན་དེ་ཁོང་ཚོ་ལ་ཐོབ་ཆོག་ཆོག་རེད། གང་ཡིན་ཟེར་ན་ཁྱོད་མ་ཎི་རྡོག་གཅིག་མ་འདོན་མར་གྱུར་པའི་སེམས་ཅན་ཐམས་ཅད་བདེ་བའི་ཆེད་དུ་ཁྱོད་བཟོས་རྒྱུ་གཅིག་གི་དགེ་རྩ་ཨེ་མི་རེད་དུས་དེ་བཟོ་ཚར་རྒྱུ་དེ་ཕར་བསྔོ་བ་བྱས་པར་ཁོང་ཚོ་ཐོབ་མི་ཐོབ་ལ་དེ་ནི་སེམས་ཁྲལ་རྩ་ནས་མེད་པ་དང་དཀའ་ངལ་རྩ་ནས་མེད་པ་ཅིག་རེད། རྒྱུ་དུས་ཀྱི་ཀུན་སློང་བཟང་པོ་དེ་འདྲས་ཀྱི་སེམས་ཅན་ཀུན་གྱི་དོན་བདེ་བའི་ཆེད་དུ་ལ་ངས་བཟོ་ཡི་བསམ་པ་ཀུན་སློང་རྩ་ནས་མེད། ང་རང་གཅིག་པོ་གི་བདེ་བ་སྐྱིད་པོ་ཆེད་དུ་ལ་ངས། མ་ཎི་བྱེ་བ་གཅིག་ཡིན་ན་འདོན། དུང་ཕྱུར་གཅིག་ཡིན་ན་འདོན་བསམ་པའི་ཀུན་སློང་ནི་ང་རང་གཅིག་པོ་གི་རང་དོན་ཡིད་བྱེད་ཀྱི་རྟོག་པས་ཀྱང་བྱས་ཚར་བའི་གི་རྗེས་མི་སྣང་ལ། དེ་ནས་རྗེས་ནས་ད་མར་གྱུར་པའི་སེམས་ཅན་ཐམས་ཅད་བདེ་བའི་རྒྱུ་གྱུར་ཅིག་སྡུག་བསྔལ་དང་བྲལ་བའི་གི་རྒྱུ་གྱུར་ཅིག་ཟེར་བསྔོ་ཁང་བྱས་ན་ཡང་དེ་ཐོབ་རྒྱུ་ཅི་ཡོད་མ་རེད། དེ་འཆམ་སྟངས་རེད་མ་གཏོགས། གང་ཡིན་ཟེར་ན་ཁྱོད་ཀྱི་རྒྱུ་བཟོས་ཡོད་རྒྱུ་ཅིག་བསྔོ་རྒྱུ་ཅན་གྱི་དགེ་རྩ་དང་པོ་བཟོ་འོང་དུས་བཟོ་རྒྱུ་དེ་ཁྱོད་རང་གཅིག་པུའི་ཆེད་དུ་བཟོས་རྒྱུ་ཨེ་མི་རེད་དེ། བཟོ་ཚར་དུས་གཞན་དག་ཐམས་ཅད་ལ་དགོས་ཡིན་ཟེར་ནའང་དེ་ཐོབ་རྒྱུ་ཅི་ཡོད་མ་རེད། དེ་ཡིན་དུས་དགེ་རྩ་བསྔོ་བ་གི་ཁ་བསྒྱུར་གཏུག་ཏུ་མི་གཏུག་ཟེར་བ་དེའང་ཀུན་སློང་འདི་བྱང་ཆུབ་སེམས་ཀྱི་རྩིས་ཟིན་དུ་མི་ཟིན་གྱི་དགེ་བ་ག་རེ་རེད་འདི་དེ་ལ་བལྟ་རྒྱུ་རག་ལས་ཡོད་ཚུལ་སྔོན་བྱོན་གྱི་མཁས་གྲུབ་དམ་པ་མང་པོ་གིས་འདི་ལའང་དགག་བཞག་སྤོང་གསུམ་གྱི་སྒོ་ནས་ཡང་བཤད་པ་མང་པོ་ཞུས་དགོས་པ་མཛད་དགོས་པ་ཅིག་གི་གནད་འགག་དེ་སོགས་ཐམས་ཅད་རེད། དེ་ལྟ་བུའི་གི་ཀུན་སློང་རྣམ་དག་སྟེང་གི་རྒྱུ་དུས་ཀྱི་ཀུན་སློང་རྣམ་དག་སྟེང་གི་ཟིན་ཚར་སོང་ན་ནི་དགེ་རྩ་བྱ་ཙམ་པོའི་གི་ཆེ་ཕྲ་ག་རེ་མར་གྱུར་སེམས་ཅན་ཐམས་ཅད་བསྔོ་བ་བྱས་པ་ཙམ་གྱི་སྒོ་ནས་ཐོབ་འགྲོ་གི་རེད། ཁོ་རང་བྱས་པའི་དུས་ནས་ཁོའི་ཆེད་དུ་བཟོས་རྒྱུ་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ཐོབ་པ་ལ་དཀའ་ངལ་མེད་པ་ཅན་གྱི་དུ་བསྔོ་བ་བྱེད་དགོས་རེད་སོགས། སྨོན་པ་དང་འཇུག་པའི་གི་བྱང་ཆུབ་སེམས་ད་ཁ་སང་གོང་ནས་སྨོན་པ་བྱང་ཆུབ་སེམས་བསྐྱེད་དང་འཇུག་པ་བྱང་ཆུབ་སེམས་བསྐྱེད་ལ་སོགས་པའི་སྟོབས་ཀྱི་སྒོ་ནས་དེ་ནས་བསམ་པ་ཀུན་སློང་གི་བྱང་ཆུབ་སེམས་བསྐྱེད་དང་སྦྱོར་བ་ལག་ལེན་གྱི་བྱང་ཆུབ་སེམས་བསྐྱེད་དེ་སོགས་ཐམས་ཅད་གོང་ནས་བཤད་ཟིན་པ་དེ་སོགས་ཐམས་ཅད་དང་སེམས་བསྐྱེད་པ་ལ་སོགས་པ་དང་། དེ་ནས་གནས་ལུགས་མ་བཅོས་པའི་གི་གནས་ལུགས་དེ་དང་པོ་རང་གིས་རྟོགས་པར་བྱེད། རྟོགས་ཟིན་པའི་གི་ཡིད་ཆེས་གཏིང་ཚུགས་པ་ཅིག་དེ་རྟོགས་པར་བྱེད་པ་ལ་ལས་སླ་པོ་ཅིག་མ་རེད། ལུང་རྣམ་དག་དང་གཅིག་རིགས་པ་རྣམ་དག་དང་གཉིས་མན་ངག་རྣམ་དག་གསུམ་ལ་སློབ་སྦྱོང་བྱས་ནས་དེ་ནས་ཤེས་དགོས་རྒྱུ་ཅན་གྱི་རེད་མ་གཏོགས་ལུང་རིགས་མན་ངག་གསུམ་པོ་གང་ལ་ཡང་འབྲེལ་བ་རྩ་ནས་མ་བྱས་པ་ཅིག་གནས་ལུགས་དེ་རང་ངོ་ཤེས་ཆོག་ཆོག་ཅིག་ཡོད་མ་རེད། ཤེས་རྒྱུ་ཅན་དེ་གནས་ལུགས་ཅི་ཡིན་གང་ཡིན་ཧ་གོ་ཁོ་རང་གོ་གི་མ་རེད། གནས་ལུགས་ཡིན་པ་དང་མིན་པ་དེ་ནི་བཅོས་མ་མ་ཡིན་པའི་གནས་ལུགས་ཡང་དག་པ་དེ་ཡིན་པ་དང་མིན་པ་དེ་སུ་གིས་ཐག་གཅོད་བྱེད་དགོས་རེད་ཟེར་ན། ལུང་རྣམ་དག་རིགས་པ་རྣམ་དག་མན་ངག་རྣམ་དག་དེ་རྣམ་དག་གསུམ་གྱི་སྒོ་ནས་དེ་ནི་དབྱེ་འབྱེད་བྱེད་དགོས་ཀྱི་རེད། དབྱེ་འབྱེད་བྱེད་བྱེད་སྤྱོད་པའི་རྒྱུ་རྐྱེན་དེ་རྣམ་པ་གསུམ་དེ་ལ་སློབ་སྦྱོང་དེ་བྱས་ནས་རྗེས་ནས་གནས་ལུགས་དེ་རྟོགས། གནས་ལུགས་རྟོགས་པའི་ལྟ་བ་ཟེར་མཁན་དེ་དུས་རྗེས་ནས་འཁྲུངས་རྒྱུ་ཡོད་པ་དང་། རང་རྒྱུད་བློ་རང་བློ་ལ་རང་སེམས་རིག་པའི་སྟེང་དུ་བཤད་རྒྱུ་ཡོད་པ་ཅིག་དེ་འདྲ་རེད། རང་སེམས་རིག་པའི་སྟེང་དུ་ཐག་ཆོད་ཟིན་པ་ལ་གནས་ལུང་རིགས་པ་མན་ངག་རྣམ་དག་གསུམ་གྱི་བཤད་པ་སྔོན་དུ་སོང་བའི་ལག་རྗེས་ཀྱི་འབྲས་བུ་དེ་ལ་བརྟེན་ནས་བྱུང་དགོས་པའི་རང་སེམས་རིག་པའི་གི་དེ་ནས་ཡང་དག་པའི་གི་གནས་ལུགས་རྟོགས་པའི་ལྟ་བ་དེ་འཁྲུངས་སོང་ན། དེ་ལྟ་བ་དེ་ད་ཐག་ཆོད་ཟིན་པའི་གི་ཡིད་ཆེས་སྟེང་དུ་ན་ལ་དེ་ནས་ངང་བྱུང་རྒྱུན་མཐུད་ནས་དེ། བོར་མ་བཅུག་བརླག་མ་བཅུག་རྒྱུན་མཐུད་བྱས་ནས་བརྗེད་མ་བཅུག་ཡལ་མ་བཅུག་བྱུང་འདུག་རྒྱུ་ཅན་དེའི་སྟེང་དུ་ན་ཐག་བཅད་པའི་སྟེང་དུ་བཞག་བཞག་རྒྱུ་ཅན་དེ་བྱུང་འདུག་རྒྱུ་ཅན་དེ་བརླག་མ་བཅུག་པ་དང་ནོར་མ་བཅུག་པ་དང་དེ་འདྲའི་ཞིག་ལྡན་མཁན་དེ་ལ་རང་དོན་བྱུང་རིག་ངོ་བྱུང་ཟེར་དུ་དེ་རེད་མ་གཏོགས། ད་དེ་ཡིན་དུ་སྤྱོད་པ་བྱུང་འོང་རྒྱུ་ཟེར་གྱི་ཡོད་མ་རེད། དེ་ཡིན་དུས་ངང་བྱུང་བ་ལ་སོགས་པ་དེ་དག་ཐམས་ཅད་དགེ་བ་ཅི་བྱས་ཚད་ཐམས་ཅད་དེ་ད་གཉེན་པོ་སྟོབས་བཞི་གི་ནང་ནས་སྟོབས་བཞི་པ། ཀུན་ཏུ་སྤྱོད་པའི་སྟོབས་ཟེར་རྒྱུ་ཅན་ད་དེའི་ནང་འགྲོ་རྒྱུ་ཅན་དོན་དག་དེ་རེད་གསུངས་རེད། དེ་ཡིན་ཚུལ་དེ་ཡང་། ད་དེ་ཡིན་ཚུལ་དེ་ཡང་སྔོན་མཉམ་མེད་དྭགས་པོ་ལྷ་རྗེ་རིན་པོ་ཆེ་གི་སློབ་མ་སྒོམ་བརྒྱབ་བསྡད་མཁན་ཅིག་ཡོད་རེད་གསུངས་པ་རེད། སྒོམ་བརྒྱབ་བསྡད་པའི་སློབ་མ་དེ་གིས་དེ་ནི་བླ་མ་དྭགས་པོ་རིན་པོ་ཆེ་ལ་ཡར་ཞུས་ནས་ཉི་མ་གཅིག་ལ་སྒོམ་པ་བཤད་གི། སྔར་གསུང་རབ་ཀྱི་ནི་གླུས་གསོས་པ་དེ་ནི་དྲན་ནས་འགྱོད་དེ་ཞུས་པས་གསུངས་ཏེ། དེ་གི་སློབ་མ་དེ་གིས་སྔོན་མ་ད་གསུང་རབ་དེ་ཚོ་དང་གི་པོ་ཏི་གླེགས་བམ་དེ་འདྲ་དང་གི་དཔེ་ཆ་རེད་བ། དེ་འདྲའི་དེ་བ་དེ་ཕར་བཙོང་། དེ་གི་རིན་པ་དེ་ཁོང་གིས་ཁོ་རང་གིས་ཡར་ཁ་ཟས་བྱས་གསོས་དགོས་པ་རེད། ད་རྗེས་མ་དེ་གི་སྡིག་པ་ཆེན་པོ་ཅིག་ཡིན་པ་ཅིག་ཧ་དུ་གོ་འོང་དུས་ཁོང་ལ་དེ་ནས་གསུང་རབ་བཙོང་ནས་དེ་གི་ད་བླུ་ཡོན་གསོས་དགོས་རྒྱུ་ཅན་གྱི་སྡིག་པ་དེ་ལ་འགྱོད་པ་དྲག་པོ་ཅིག་སྐྱེས། དེ་འགྱོད་ཁ་སྐྱེ་འོང་དུས་ད་འཇིགས་སྐྲག་སྐྱེ་འོང་གི་རེད་བ། འགྱོད་པ་སྐྱེ་བ་བྱེད་པའི་རྒྱུ་དེ་འཇིགས་སྐྲག་དང་ངོ་ཚ་རེད། ཚེ་འདི་ཉིད་རྒྱུ་མཚན་བྱས་ནས་ངོ་ཚ་ནས་དེ་ནི་འགྱོད་པ་སྐྱེ་དགོས་ཀྱི་རེད། ཚེ་ཕྱི་མ་གི་ལས་ཀྱི་རྣམ་སྨིན་དྲན་ནས་དེ་ལ་ཡིད་ཆེས་བྱེད་པའི་སྟོབས་ཀྱི་སྒོ་ནས་དེ་ནི་འཇིགས་སྐྲག་སྐྱེ་དགོས་ཀྱི་རེད། དེ་ངོ་ཚ་འཇིགས་སྐྲག་གཉིས་ལ་བརྟེན་ནས་དེ་ནི་འགྱོད་པ་སྐྱེ་འོང་དུས་དེ་བླ་མའི་སྐུ་མདུན་ལ་ཡར་ཕེབས་ནས་ཡར་ཞུས་པ་རེད་བསམ། འགྱོད་པ་སྐྱེས་ཏེ་ཞུས་པས། ད་ག་རེ་དྲག་གི་རེད། དེ་གི་གསུང་རབ་ཀྱི་བླུ་ཡོན་གསོལ་དགོས་པའི་གི་དེ་ནི་སྡིག་པ་དེ་ཕར་སྦྱོང་བ་བྱེད་པའི་ཐབས་ཅི་དྲག་རེད་ཟེར་དུས་དེ་དྭགས་པོ་རིན་པོ་ཆེ་གིས་མར་གསུངས་ནས། ད་སྔོན་མ་གི་གསུང་རབ་དེ་ཡང་བསྐྱར་ཅིག་བཞེངས་ཤོག་གསུངས་ནས་དེ་ནི་བཀའ་གཏད་གནང་པ་རེད་གསུངས་པ་རེད། གསུང་རབ་དེ་ཉིད་བཞེངས་ཤིག་གསུངས། ད་ཚེ་སྔ་མོ་གི་གསུང་རབ་བཞེངས་ཟེར་དུས་ལས་སླ་མོ་ཡོད་མ་རེད། ལོ་ཟླ་ཁ་བོད་ལ་བྲི་སྟངས་བྱས་ན་ཡང་དེ་ནི་ཀྱི་པོ་ཏི་གླེགས་བམ་རེ་རེ་བྲི་ཐུབ་རྒྱུ་རེད། གཅིག་ཐུབ་ན་གཅིག་རང་རེད། གཉིས་ཐུབ་ན་གཉིས་རང་རེད། ད་དེ་རིང་ཁ་སང་འདྲ་པོ་བསམ་བཏང་ན་དེ་འཕྲུལ་ཆས་ཀྱི་ལམ་ལ་བརྟེན་བཞག་དུས་ཀྱི་ཨང་ཀི་100ཐམ་པ་ཅིག་གནས་ཤོར་དོ། སྡེར་མ་གཅིག་དུས་ད་ལྟ་ཉིད་དུ་100ཐམ་པ་ཚར་100ཐམ་པ་བསྟན་འགྲོ་གི་རེད། དེ་ལྟ་བུ་ཅིག་གནའ་སྔ་མོ་ལས་སླ་པོ་ཡོད་མ་རེད། གསུང་རབ་གཅིག་བཞེངས་ཟེར་ཡ་ལ་ཡང་པོ་ཏི་གཅིག་བྲི་བཞེངས་དགོས་ན་ལས་སླ་པོ་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ད་སྔ་མ་དེ་ལྟ་བུའི་གསུང་རབ་ཀྱི་བླུ་ཡོན་གསོལ་དགོས་པའི་གི་སྡིག་སྦྱོང་བྱས་སོང་ན་སྔ་མ་ག་རེ་བཙོང་དགོས་པའི་གི་དེ་ལྟ་བུའི་གསུང་རབ་ཀྱི་ཡང་བསྐྱར་ལ་དེ་ཡ་ཁྱེད་རང་གིས་བཞེངས་ཤོག་གསུངས་ནས་དེ་བླ་མ་དྭགས་པོ་རིན་པོ་ཆེས་དེ་འདྲའི་བཀའ་གནང་འདུག་གསུངས་རེད། དེ་སློབ་མ་དེ་གིས་ཡང་དེ་བཞིན་དུ་བླ་མའི་གསུང་རབ་དེ་གསུངས་པ་ནང་བཞིན་བྱས་ནས་གསུང་རབ་གནང་ཡིན་མང་དུ་བྱུང་གསུངས་པ་རེད། དེ་ནི་ད་དཔེ་ཆ་བྲི་དགོས་ཀྱི་རེད་བ། བྲི་ལོང་ལས་སླ་པོ་ཡོད་མ་རེད། བྲི་ཤེས་མཁན་ཅིག་དགོས་ཀྱི་རེད་མ་གཏོགས། བྲི་ཤེས་མཁན་རང་གིས་ཡིན་ན་སྡུག་རུས་དཀའ་ངལ་གྱི་ལོ་ཟླ་ཁ་བོད་ལ་བྲི་དགོས་ཀྱི་རེད་མ་གཏོགས། ཅིག་དུམ་པ་གླེགས་བམ་ཅིག་བྲིས་པ་ལ་ལོ་ཟླ་ཁ་ཤས་མ་ཐོན་ན་བྲི་ཚར་གྱི་མ་རེད་བ། དེ་ལྟ་བུའི་གཞན་འོང་པའི་གནས་སྐབས་ནི་དེ་རྣམ་གཡེང་མང་པོ་ཅིག་བྱུང་ནས་རྩ་བ་ནས་ཅིག་གི་ཆོས་རྣམ་དག་ཅིག་འགྲོ་ཐུབ་ཀྱི་མི་འདུག་གསུངས་པར་རྣམ་གཡེང་མང་དུ་བྱུང་། ད་དེ་གི་དེ་ནས་ཁོང་སོང་ནས་ད་འདི་གི་རྣམ་གཡེང་དཔེ་མ་སྲིད་མང་པོ་བྱུང་གི་འདུག་ངས་གསུང་རབ་འདི་བཞེངས་པ་དེ་གི་ནི་སྡིག་པ་ཐམས་ཅད་གཉེན་པོ་སྐྱོ་རུ་འགྲོ་ས་མ་རེད་བསམ་ནས་ཡང་སྐུ་མདུན་ལ་ཡར་བཅར་ནས་དྭགས་པོ་རིན་པོ་ཆེར་ཞུས་པ་རེད་བསམ་ནས་དེ་སོང་ནས་སྐུ་མདུན་དུ་ཕྱིན་ཏེ་གསུང་རབ་བཞེངས་པ་ལ་ཡང་རྣམ་གཡེང་མང་པོ་རང་བྱུང་། སྡིག་པ་བཀག་པ་ལ་ནི་ཡང་ངོ་བོ་བྱུང་བ་རང་ལས་ཟད་པ་མེད་དམ་ཞུས་པས་གསུངས་དུས་ཙམ་ནས། ད་གསུང་རབ་འདི་བཞེངས་དགོས་ན་དེ་སྲིད་རྣམ་གཡེང་འདྲ་པོ་དང་ད་ཅི་ལེ་ལོ་དཔེ་མ་སྲིད་མང་པོ་འདུག་བཞེངས་ཐུབ་ཀྱི་མི་འདུག་དེ་བཞེངས་ན་ཡང་སྡིག་པ་སྦྱོང་བྱེད་སྤྱོད་པའི་གཉེན་པོ་ནི་ཅི་འགྲོ་ས་མ་རེད། ད་དེ་ལས་ཀྱང་གསུང་རབ་བཞེངས་རྒྱུ་དེ་ཕར་བཞག་རང་སེམས་རིག་པའི་གི་ཡང་དག་པའི་གི་གནས་ལུགས་རྟོགས་པ་བྱས་ནས་གནས་ལུགས་རྟོགས་པའི་ལྟ་བ་གི་རང་རིག་ངོ་དེ་སྐྱོང་བསྡད་ན་དེ་སྡིག་པ་སྦྱོང་བའི་གཉེན་པོ་ཐམས་ཅད་གཙོ་བོ་དེ་གཉེན་པོ་ཀུན་གྱི་གཙོ་བོ་དེ་ད་རིག་ངོ་སྐྱོང་བ་དེ་མ་རེད་པས་ཟེར་ནས་དེ་ནི། སློབ་མ་དེ་གིས་དྭགས་པོ་རིན་པོ་ཆེ་ཡར་ཞུས་པ་རེད། དེ་ཞུ་དུས་དེ་དྭགས་པོ་རིན་པོ་ཆེ་དངོས་གནས་ཐུགས་དགྱེས་ནས་ད་དེ་ཁྱོད་བདེན་པ་རེད། སྡིག་པ་སྦྱོང་བྱེད་སྤྱོད་པའི་གི་གཉེན་པོ་གཙོ་བོ་འདྲ་པོ་དེ་རིག་ངོ་སྐྱོང་རྒྱུ་འདི་རེད། སངས་ས་བཅུ་གི་རྟོགས་པ་ཐམས་ཅད་སངས་རྒྱས་ཀྱི་སས་བསྡུས་དགོས་པའི་སྟེང་སྐུ་བསྟན་པ་ཡེ་ཤེས་མཛད་པ་འཕྲིན་ལས་དང་བཅས་པ་ཐམས་ཅད་ཀྱི་འབྲས་བུ་མཆོག་ཐུན་མོང་དངོས་གྲུབ་ཐམས་ཅད་དེ་ནི་རིག་ངོ་ཡང་དག་པའི་གནས་ལུགས་རྟོགས་པ་གི་རིག་ངོ་འདི་སྐྱོང་བ་ལ་བརྟེན་ནས་བྱུང་དགོས་པ་ཅིག་ཡིན་པ་ཡིན་དུས་ཙང་ནས་དེ་ཁྱོད་བདེན་པ་རེད་གསུངས་ནས་ཐུགས་དགྱེས་དགྱེས་མཛད་པ་རེད་གསུངས་རེད། དཔེ་དེ་བཞིན་དུ་དོན་དེ་དག་གང་། དོན་དེ་དེ་ག་རང་ཡིན། སྔར་བཤད་པའི་སྡིག་པའི་ཕུང་པོ་རི་རབ་ཙམ་གྱི་ཡོད་ཀྱང་ནི་ངོ་བོ་མཐོང་བའི་སྐད་ཅིག་ལ་དག་པ་ཡིན་གསུངས། འོ་སློབ་མ་ཁྱོད་བདེན་པ་རེད། དེ་སྔའི་ཕན་ཆད་བྱས་ཚར་བའི་གི་སྡིག་པ་རིའི་རྒྱལ་པོ་རི་རབ་ཙམ་གྱི་ཡོད་ན་ཡང་རང་སེམས་རིག་པ་ངོ་བོ་མཐོང་བ་ཙམ་དང་རིག་ངོ་སྐྱོང་བ་ཙམ་གྱི་སྐད་ཅིག་གཅིག་ལ་ཡང་དེ་ནི་སྡིག་པ་རིའི་རྒྱལ་པོ་རི་རབ་ཙམ་ཡོད་ན་སྦྱོང་ཐུབ་ཀྱི་རེད། ཚར་གྱི་རེད་གསུངས་ནས། ད་དེ་སྐད་ཅིག་གཅིག་གིས་ཞེ་དྲག་ཅིག་སྐད་ཅིག་གཅིག་གིས་རྫོགས་སངས་རྒྱས་སམ་བསྟན་པ་རྫོགས་པའི་སངས་རྒྱས་དངོས་ཀྱི་ཞལ་ནས་དེ་འདྲའི་གསུངས་ཡོད་ཚུལ་སོགས་དེ་འདྲའི་གསུངས་འདུག་གསུངས་པ་རེད། རྒྱུ་མཚན་དེས་ན་སྡིག་པ་སྦྱོང་བ་ལ་བྱང་ཆུབ་ཀྱི་སེམས་བསྒོམ་པ་དང་གནས་ལུགས་མ་བཅོས་པའི་གི་དོན་འདི་ཚུལ་བཞིན་དུ་དེ་ནི་ག་ད་གོང་ནས་ཞུས་པ་ནང་བཞིན་ཅིག་གིས་ལུང་རྣམ་དག་རིགས་པ་རྣམ་དག་མན་ངག་རྣམ་དག་རྣམ་དག་རྣམ་པ་གསུམ་གྱི་ལམ་རྒྱུད་ཀྱི་སྡེ་ལ་སྔོན་དུ་སོང་བའི་གི་གྲུབ་འབྲས་དང་ལག་རྗེས་ལ་ཤར་བཞག་པའི་གི་དེ་ཡིད་ཆེས་ཀྱི་ལྟ་བ་རྣམ་དག་ཅན་གྱིས་རང་སེམས་རིག་པའི་ངོ་བོ་ཚུལ་བཞིན་དུ་དང་རང་ངོ་རིག་པ་རང་གིས་ཤེས་པ་བྱེད་པ་དང་དལ་འབྱོར་གྱི་རྟོགས་པ་རང་རྒྱུད་ལ་ཡོད་དགོས་པ་དེ་གི་རྒྱུ་བྱུང་རྒྱུ་ཅན་གྱི་གི་དེ་འདྲའི་རྒྱུ་བྱུང་བ་གཉིས་ད་འདི་ལས་ཟབ་པ་ཅན་གྱི་གི་དེ་འདྲ་སངས་རྒྱས་ཐོབ་བྱེད་སྤྱོད་པའི་རྒྱུ་སྡིག་པ་སྦྱོང་བྱེད་སྤྱོད་པའི་རྒྱུ་གཉིས་པོ་གཙོ་བོ་དེ་ད་ཐེག་པ་གསུམ་ཐེག་པ་དགུ་པོ་ཐམས་ཅད་མཚུངས་པའི་གི་ད་བློ་རྩེ་གཏད་ས་འདྲ་པོ་དེ་རེད་གསུངས་རེད། རྒྱུ་བྱུང་བ་གཉིས་ལས་དེ་ཟབ་པ་མེད་པས་ན་འདི་ཡང་དེ་གཉིས་དང་མ་འདྲ་བའི་གི་སྒོ་ནས། དེ་ཡིན་པའི་རྒྱུ་མཚན་རྟོགས་ཀྱི་སྒོ་ནས། ད་མདོར་ན། གནས་ལུགས་ཚུལ་བཞིན་དུ་རྟོགས་པར་བྱེད་པའི་གི་ལུང་རིགས་མན་ངག་གསུམ་ལ་སློབ་སྦྱོང་བྱས་ཟིན་པ་ཅན་གྱི་ཡིན་ན་ཡང་དེ་དེ་གི་རྒྱུན་བྱུང་དུ་འཇོག་རུང་རང་རེད་མ་གཏོགས་སྤྱོད་པའི་གཞན་གྱི་མེད་རེད། ལུང་རིགས་མན་ངག་གསུམ་གྱི་ཐབས་དང་བཀའ་དྲིན་ལ་བརྟེན་ནས་དེ་ནི་ཡང་དག་པའི་གི་གནས་ལུགས་དེ་རྟོགས་མ་ཟིན་པའང་དེ་རྟོགས་པར་བྱེད་པའི་གི་ལྟ་བ་རང་སེམས་རིག་པའི་སྟེང་དུ་འཕྲང་མ་ཟ་བ་དང་བཤད་མ་ཟིན་པ་ཅིག་ཡིན་ན་ནི། ཨེ་ཤེས་བལྟ་རྒྱུ་ཅན་གྱི་ལུང་རིགས་མན་ངག་གསུམ་ལ་སློབ་སྦྱོང་བྱེད་རྒྱུ་ཅན་གལ་ཆེ་བ་རེད། དེ་བཤད་ཚར་སོང་ན་ནི་དེ་ནི་ལྟ་བས་ཇི་ལྟར་ཐག་བཅད་པ་དེ་གི་སྒང་ དབང་པོའི་སྤྱོད་པས་སོང་། དེ་ནི་སྒོམ་པ་དང་སྤྱོད་པ་གཉིས་ཀྱི་དེ་རྒྱུན་སྐྱོང་གནས་དགོས་རྒྱུ་མ་གཏོགས་གྱུར་པའི་གཞན་གྱི་ལས་ཀ་དམིགས་བསལ་གང་ཡང་མེད་པ་རེད། དེ་ལྟ་བུ་ཅན་གྱི་བདེན་དོན་བདེན་པ་གྱི་སྒོ་ནས་དེ་ནི་བྱང་ཆུབ་སེམས་རིན་པོ་ཆེ་གི་ཐབས་ཀྱིས་ཟིན་པ་དང་ཡང་དག་པའི་གནས་ལུགས་རྟོགས་པའི་ལྟ་བ་ཟེར་རྒྱུ་ཅན་ནི་དེ་ནི་ཤེས་རབ་དེ་ཐབས་ཤེས་ཟུང་དུ་འབྲེལ་བ་ཟེར་རྒྱུ་དེ་སྟོང་ཉིད་སྙིང་རྗེའི་སྙིང་པོ་ཅེས་གསུངས་པ་ནང་བཞིན་རང་ངོ་སྟོང་ཉིད་རྟོགས་པའི་ལྟ་བ་ཡིས་དེ་དང་གཅིག་བྱས། གཞན་གྱི་འགྲོ་བ་ལ་དམིགས་པའི་གི་ད་བྱམས་སྙིང་རྗེ་ཟེར་འདུག་རྒྱུ་ཅན་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་གཉིས་པོ་ཡ་མ་བྲལ་བ་ཅན་གྱི་བདེན་པ་ཅན་གྱི་སྒོ་ནས་དེ་ནི་རྡོར་སེམས་སྒོམ་ལྡན་ཟེར་རྒྱུ་ཅན་གཉིས་པོ་ཀུན་ཏུ་སྤྱོད་པའི་སྟོབས་ངོ་མ་དེ་རྡོར་སེམས་སྒོམ་རྒྱུ་ཅན་དང་བསྡད་རྒྱུ་ཅན་འདི་རེད། དེ་ལྟ་བུ་ལ་དེ་ནི་བསླབ་ན་སྡིག་སྒྲིབ་ཇི་ལྟར་ཆེ་ན་ཡང་ད་མི་དག་རྩ་ནས་བསམ་དགོས་ཀྱི་མ་རེད་གསུངས་པ་རེད། སྒོམ་སྟེ། བདུད་རྩི་འབེབས་སྦྱོང་བྱེད་པ་དང་ཡིག་བརྒྱ་བཟླས་པ་ལ་སོགས་པ་བྱེད་དགོས་ཀྱི་རེད་གསུངས་རེད། ད་དཔལ་ལྡན་རྡོ་རྗེ་སེམས་དཔའ་དངོས་སུ་སྤྱི་གཙུག་ཏུ་བསྒོམ། དེ་གཡས་གཡོན་མཉམ་པར་སྦྱོར་བའི་སྦྱོར་མཚམས་ནས་བདུད་རྩི་མར་བབས། བདུད་རྩི་བབས་པ་དེ་རང་གི་ལུས་ངག་ཡིད་གསུམ་ཐམས་ཅད་ཚང་མ་ལ་ཐིམ། ཐིམ་པ་ལ་བརྟེན་ནས་དེ་ལ་དཔལ་ཡི་དམ་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་ཀྱི་སྐུ་གསུང་ཐུགས་ཆ་མཉམ་དང་བཅས་པའི་གི་དེ་ནི་དབང་བཞི་པོ་རང་རྒྱུད་ལ་ཐོབ། དེ་བཞི་པོ་དེ་རང་རྒྱུད་ལ་ཐོབ་པ་དང་གི་ཐོབ་ཚར་བའི་རྗེས་སུ་འབྲས་བུ་མཐར་ཐུག་དེ་ནི་རང་གི་ལུས་སྤྲུལ་སྐུ་ཐོབ་པ་དང་ངག་ལོངས་སྐུ་ཐོབ་པ་སེམས་ཆོས་སྐུ་ཐོབ་པ་ལུས་ངག་ཡིད་གསུམ་པ་རྡོ་རྗེ་ངོ་བོ་ཉིད་ཀྱི་སྐུར་གྱུར་པ། སོགས་འབྲས་བུ་སྐུ་བཞི་ལ་དེ་ནི་མངོན་དུ་བྱེད་ཚུལ་ལ་སོགས་པ་དེ་སོགས་ཐམས་ཅད་དང་པོ་དཀའ་བ་རྒྱུད་ལ་དགོས་ཀྱི་བར་དུ་དེ་ནི་ལམ་གྱི་རྒྱུད་ཡོངས་སུ་སྦྱོང་བ་ཞིག་དང་མཐར་ཐུག་འབྲས་བུ་གི་རྒྱུད་ཡོངས་སུ་སྨིན་པ་བྱ་རྒྱུ་ཟེར་བ་སོགས་དེ་འདྲའི་ཐམས་ཅད་ཀྱི་དེ་ནི་སྒོམ་སྦྱོང་བྱེད་རྒྱུ་དང་ངག་གི་སྒོ་ནས་ཡི་གེ་བརྒྱ་པ་འདོན་རྒྱུ་ཨོཾ་བཛྲ་སཏྭ་ས་མ་ཡ་ལ་སོགས་པ་དེ་སོགས་ཐམས་ཅད་བཟླས་བརྗོད་དངོས་སུ་བྱེད་དགོས་པ་ཅིག་འདི་ལ་ཐམས་ཅད་ལ་དེ་གཉེན་པོ་སྟོབས་བཞི་ཟེར་རྒྱུ་དང་སྟོབས་བཞི་གི་ནང་ནས་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་རྒྱུ་ཅིག་དེ་རེད། སྐབས་ཐོག་ང་རང་ཚོ་གི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ངོ་མ་དེ་དེ་ནི་དཔལ་རྡོ་རྗེ་སེམས་དཔའི་སྒོམ་བཟླས་འདི་ཡིན་གསུངས་པ་རེད། དག་པ་དྲན་པའི་གི་ངང་ནས་གསུངས་རེད། འོ་ད་དེའི་ཡན་ཆོད་དེ་གི་དེ་ནི་དཔལ་སྤྱིར་བཏང་ད་སྡིག་པ་སྒྲིབ་པ་ཐམས་ཅད་ཕར་སྦྱོང་བ་བྱེད་པའི་གང་ཟག་ཚོགས་བསགས་སྒྲིབ་སྦྱོང་ལ་འབད་པ་བྱེད་པའི་གང་ཟག་ཐམས་ཅད་ལ་ད་མེད་དུ་མི་རུང་བ་ཅིག་གི་དེ་རང་རྒྱུད་ལ་ཚང་དགོས་ཚུལ་དེ་གཉེན་པོ་སྟོབས་བཞི་གི་སྐོར་དེ་རེད། གཉེན་པོ་སྟོབས་བཞི་པོ་འདི་ཚང་སོང་ན་ནི་མ་ཎི་ཧོམ་གཅིག་མ་གཏོགས་བཟླས་པའི་དགེ་རྩ་མ་གཏོགས་ཁྱོད་ལ་མེད་ན་ཡང་ཁྱོད་དོན་ཡོད་པ་ཅན་དང་ཚོགས་བསགས་སྒྲིབ་སྦྱོང་གི་རྒྱུར་འགྲོ་བ་100%་རེད། སྐོར་ར་རྡོག་གཅིག་མ་གཏོགས་མ་བསྐོར་ན་ཡང་དགེ་བ་རྣམ་དག་ཏུ་གྱུར་བསྡད་པ་དང་དགེ་བའི་དགེ་བའི་གི་ལས་དངོས་པོ་བྱེད་ཐུབ་མཁན་ཅན་གྱི་དོན་གྱི་ནུས་པའི་དངོས་པོ་ངོ་མ་རེད་བསྡད་ཡོད་པ་ཅན་འོ་དེ་འདྲ་རེད། འོ་ད་འདི་ལྟ་བུའི་བཞི་པོ་དེ་ནི་ཚང་མི་འདུག་ན་ནི་འོ་དེ་སྔའི་ཕན་ཆོད་ཡིན་ནའང་། འོ་ད་ལོ་རང་བཅུ་ཕྲག་གྲྭ་གྲོང་ལ་བགྲང་རྒྱུ་ཡོད་པ་གི་སྒོམ་རྒྱག་མཁན་ཡིན་པའི་སྒོམ་ཆེན་པ་ཡིན་ཀྱང་འདྲ། བཟླས་བརྗོད་བྱེད་པའི་གི་བསྙེན་པ་འབྲིང་པོ་ལ་སོགས་པ་མ་ཟད་པ་གི་དུང་ཕྱུར་དུང་ཕྱུར་འདོན་ཟིན་མཁན་ཡིན་ན་ཡང་ད་རུང་ལ་སྡིག་སྒྲིབ་སྦྱོང་བའི་གི་གཉེན་པོ་དུ་འགྱུར་ཡོད་མེད་ད་རུང་ཐེ་ཚོམ་དང་ལྟ་རྒྱུ་ཅན་དེ་འདྲ་རེད། ཁྱད་པར་དུ་འདི་ལྟ་བུ་ཚང་མེད་ན་ནི་ད་སྡིག་སྒྲིབ་སྦྱོང་བའི་གཉེན་པོ་དུ་འགྱུར་གི་མ་རེད་ཟེར་ནས། མདོ་རྒྱུད་མན་ངག་དང་བཅས་པ་བརྒྱུད་པ་ཚད་ལྡན་གྱི་བར་མ་ཆད་པའི་གི་བརྒྱུད་པ་དང་བཅས་པ་ཐམས་ཅད་ཀྱི་ཁུངས་གཏུགས་ལུང་བསྟན་ནས་ཐག་གཅོད་བྱེད་ཐུབ་རྒྱུ་ཅན་དང་ཐེ་ཚོམ་བྱེད་ཐུབ་རྒྱུ་ཅན་གྱི་གནད་འགག་དེ་འདྲ་ཅན་གྱི་རེད་འདུག་ད་དེ་ང་རང་ཚོ་ཚོགས་བསགས་སྒྲིབ་སྦྱོང་བྱེད་མཁན་གྱི་མི་སྣ་མིན་པ་རེད་ཙམ་ཡིན་ཚར་ནས་བཟུང་དེ་ལ་དེ་སོགས་ཐམས་ཅད་ཧ་ལས་པའི་གི་གལ་ཆེན་པོ་ཞེ་དྲག་རེད། མ་གཏོགས་རྫུས་པའི་གི་ད་ཅི་མགྲོན་པོ་ཡར་འགྲོ་གི་རྗེས་སུ་ཁྱི་འཁྱམ་ཡར་འགྲོ། མགྲོན་པོ་མི་འགྲོ་བའི་རྗེས་སུ་ཁྱི་འཁྱམ་མི་རྒྱུག་བསྡད་མཁན་ནང་གི་དེ་ནང་གི་ཕ་མ་གི་ཅིག་ཕྱག་འཚལ་གི་འདུག་སེ་བུ་རྒྱུད་ཀྱི་གཏོང་ཁ་བྱེད། ཕ་མས་སྐོར་ར་བསྐོར་གི་འདུག་སེ་བུ་རྒྱུད་ཀྱི་གཏོང་ཁ་བྱེད་པ་དེ་གང་ཤེས་ཙམ་གྱིས་རེད་མ་གཏོགས་གྱུར་པའི་ངོ་མ་དགེ་བ་རྣམ་དག་ཏུ་འགྱུར་རྒྱུ་མེད་པ་ཅན། འོ་འདི་རྒྱལ་པོ་བཞི་པོ་དེ་མི་སྲུང་བའི་རྒྱུ་མཚན་ལ་བརྟེན་ནས་སྡིག་སྒྲིབ་སྦྱོང་བའི་གཉེན་པོ་དུ་མི་འགྱུར་བ་ཐག་བཅད་ཐུབ་རྒྱུ་ཅན་དེ་འདྲ་རེད་འདུག་ད་དེ་ནི་ཐམས་ཅད་ཧ་ལས་པའི་གལ་ཆེན་པོ་ང་རང་ཚོ་རེད་འདུག་རྒྱུ་དེ་སོགས་ཐམས་ཅད་སེམས་ཐོག་ལ་བཞག་རྒྱུ་ཞིག་དེ་མཐོང་ཚར་བའི་གི་རྗེས་སུ་ད་དཔལ་རྡོ་རྗེ་སེམས་དཔའི་སྒོམ་བཟླས་དངོས་ལ་ཐུག་སོང་། ད་དེ་དངོས་དེ་དེ་རིང་འགོ་བཙུགས་ན་ཕལ་ཆེར་ཚང་མ་ཚར་ས་མ་རེད། དེ་བྱེད་དུས་ད་དེ་རིང་ང་རང་ཚོ་དུས་མཚམས་དེ་ན་བཞག་རྒྱུ་ཅིག་དེ་འདྲ་ཡིན། དེ་སང་ཉིན་ཞག་ཡང་རིམ་པ་བཞིན་དུ་འོ་དུས་ཚོད་དུ་བཏང་ནས་མ་དེ་ནི་རྡོར་སེམས་སྒོམ་བཟླས་དངོས་གཞི་དེ་དེ་ནི་སྒོམ་སྟངས་འདྲ་བོ་དང་བཟླས་སྟངས་དེ་སོགས་ཐམས་ཅད་མར་འགྲོ་རྒྱུ་ཞིག་འོ་ཡ།